It's so special, boy, how it feels when I'm with you. You got me doing things I never thought I'd do. Hi, GaGa family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And ཐེངས་ཀྱི་བརྙན་འཕྲིན་དེ་ག་རེ་ཡིན་ལབ་ན། རྣམ་པ་ཚོ་མང་པོ་ཅིག་གིས་རེ་སྐུལ་བྱས་སོང་། ཨ་ནི་ཁྱེད་དགོང་དག་མ་ཉལ་སྔོན་ནས་ཨ་ནི་ད་སོ་སོ་ཅིག་གདོང་པ་ལ་འཕྲོད་བསྟེན་བྱེད་ཡས་བྱོས་ར། འོ་འདི་ག་འདྲ་ག་འདྲ་བྱེད་ཀྱི་ཡོད། འོ་འདི་གི་བརྙན་འཕྲིན་ཅིག་བཟོས་ནས་བླུག་རོགས་བྱེད་དང་ལབ་ནས་རི་ཀུ་ཨེ་སི་ཊི་མང་པོ་ཞིག་སླེབས་སོང་། སོ་ཡུ་ཊུབ་ནང་གཅིག་པུ་མེད་པ་བྱས་ཨིན་སི་ཊ་ནང་ལ་ཡང་མང་པོ་སླེབས་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་རེ་སྐུལ་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་སྙིང་ཐག་པ་ནས། ཨ་ནི་ངས་འགོ་བཙུགས་ཡིན། ཡང་བརྙན་འཕྲིན་རིང་པོ་ཆགས་འགྲོ་འདུག་སྐད་ཆ་མང་པོ་བཤད་ན། སོ་ཡ། ཨ་ནི་དེ་རིང་ང་ཉི་མ་ཉིན་གང་ནང་བསྡད་ཤག་ཡིན། ཨ་ནི་ངེད་ཀྱི་གདོང་པ་ལ་མེག་ཨབ་ཡོད་མ་རེད། ཨ་ནི་ང་ཕྱི་ལོགས་འགྲོ་དུས་མ་གཏོགས་མེག་ཨབ་བྱུག་མེད། ཨ་ནི་རྫས་ཀེ་མི་ཀལ་གྱི་རིགས་འདི་ཞེ་དྲག་བེད་སྤྱོད་ཞེ་དྲག་མ་བཏང་ན་ཡག་ག་རེད་བསམ་གྱི་འདུག་སོ་ཕྱི་ལོགས་འགྲོ་དུས་མ་གཏོགས་ང་ཞེ་དྲག་ཞེ་དྲག་བྱུག་མེད། མཚམས་མཚམས་ཕྱི་ལོགས་འགྲོ་དུས་བྱུག་མེད། འོ་འདི་འདྲ་རེད། ཨ་ནི་ཡ་གལ་སྲིད་ཁྱེད་རང་ཚོ་དང་པོ་གདོང་པ་ལ་མེག་ཨབ་ཡོད་ན་མེག་ཨབ་དེ་མེག་ཨབ་གཙང་མ་བཟོ་ཡས་ཀྱི་རི་མུ་ཝར་གྱི་མེག་ཨབ་ཕྱི་རོགས་གནང་། ཨ་ནི་འདི་ནེག་སི་ཨ་ནི་ག་འདྲ་པྲོ་སེ་སི་བྱེད་དགོས་མེད། ང་རང་ག་འདྲ་བྱེད་ཀྱི་ཡོད་མེད་འདི་སྟོན་ཡིན། སོ་ནེག་སི་གལ་སྲིད་ད་གདོང་པ་མེག་ཨབ་ཡོད་ན་མེག་ཨབ་འདི་མར་བསུབ་ཚར་བ་ཆ་ཅིག་ཨ་འདི་བྱས་ནས་ད་ང་གདོང་པ་བཀྲུ་ཡས་ཡིན། ཨོ་ཁེ། སོ་ཨ་ནི་འདི་རྗེས་ལ་ད་ད་ལྟ་གདོང་པ་ཨེག་ཅུ་ལི་ང་གདོང་པ་ཕེ་སི་ཝོ་ཤི་ཨེ་འདྲ་འདྲ་ཞེ་དྲག་བེད་སྤྱོད་བྱེད་ཀྱི་མེད། སོ་ང་ཡི་ཙི་འདི་ཡང་ང་ཡི་ཙི་འདི་བེད་སྤྱོད་བྱེད་ཀྱི་ཡོད། ཡི་ཙི་ཁོ་རང་ཡོད། ཨེ་འདྲ་ཕེ་སི་ཝོ་ཤི་མེད་པ་ཆགས་ཡི་ཙི་ཁོ་རང་ཨེ་འདྲ། ད་འདི་སྨན་ཁང་རང་གིས་འདི་བྱས་ནས་བརྟག་དཔྱད་བྱས་ནས་སྟོན་གྱི་ཡོད་ལབ་ཀྱི་ཡོད་རེད། འདི་ང་འདི་རང་བེད་སྤྱོད་བྱེད་ཀྱི་ཡོད། ནང་ལོགས་ཨེ་འདྲ་འདྲ་པོ་ཡོད་རེད། གལ་སྲིད་རྣམ་པ་ཚོ་ཡང་བྱུག་འདོད་ཡོད་ན་ཡང་ཡི་ཙི་རིགས་ལ་དགའ་མཁན་འདྲ་ཡོད་ན་ཡང་འདི་བེད་སྤྱོད་བཏང་ན་དཔེ་ཡག་པོ་འདུག་ཨ་ནི་ཁ་ཤས་འདུག་ཡང་ཕེ་སི་ཝོ་ཤི་རིགས་ལ་མ་དགའ་མཁན་དེ་འདྲ་འདུག་ང་འོ་འདི་འདྲ་ཡིན། ང་ཕེ་སི་ཝོ་ཤི་རིགས་ལ་ཞེ་དྲག་དགའ་གི་མེད། སོ་ཡང་ང་ཨོལ་མོ་སི་ང་མང་ཆེ་ང་ཡི་ཙི་རང་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་ང་ཡི་ཙི་འདི་དང་པོ་འདི་ང་ཡི་ཙི་འདི་ག་འདྲ་བྱེད་ཀྱི་ཡོད་ལབ་ན་རྣམ་པ་ཚོ་ལ། ཤོ་ཡོ། ང་ལག་པ་གིས་ཞེ་དྲག་གདོང་པ་ལ་ཞེ་དྲག་ཞེ་དྲག་ཐུག་གི་མེད། ཁ་ཅིག་ལ་འདི་རང་གི་བེད་སྤྱོད་བྱེད་ཀྱི་ཡོད། འདི་ལ་འདི་བྱིན་བྱུག་སོ་ཡ། དང་པོ་ཡི་ཙི་ཚང་མ་ལ་སླེབས་ཐུབ་པ་བྱེད། ངས་སིམ་པལ་རེད་ད། ལས་སླ་པོ་རེད། དཀའ་ལས་ཡོད་མ་རེད་ད་གཞན་པ་འགྲོ། ཡང་སོ་སོ་ཡང་གདོང་པ་ལ་ག་རེ་བྱུག་གི་ཡོད་ན་འོ་དེ་བེད་སྤྱོད་བྱས་ན་འགྲིག་གི་ཡོད་རེད། འདི་བྱས། གདོང་པ་གི་ཉི་མ་ཉིན་གང་གདོང་པ་གི་བཙོག་པ་དང་། ཐལ་བ་དང་། དུ་བ་དང་། ཚང་མ་གཙང་མ་བཟོ་དགོས་རེད་མ་ཉལ་སྔོན། ཁ་ཅིག་ལབ་ན་མཚན་མཚན་གང་ང་ཚོ་ཉལ་བསྡད་དུས། འདི་ཤ་སི་ཀིན་ལ་ཡག་པོ་ཡོད་མ་རེད། བཙོག་པ་ཉལ་ན། སོ་ཡ། ཨེ་འདྲ་བྱས། ད་ཡི་ཙི་འདི་ཚང་མ་ལ་སླེབས་སོང་ཨ་ནི། ཨོ་ཁེ། ད་ཡི་ཙི་འདི། ཨོ་ཁེ། ད་ཡི་ཙི་འདི་ཚང་མ་སླེབས་སོང་། དེན་རྒྱབ་ལོགས་སའིཌ་དེ་འདྲ་རེད། སི་ཀ་རབ་འདྲ་པོ་རེད། So I use like this. ཡི་བུ་སྐད་རྒྱག་དེ་ཤག་ཁོ་ལྟད་མོ་ལྟ་དེ་རེད། སོ་ཡ། མང་མང་པོ་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ཁ་ཅིག་ལབ་ན་ང་མེག་ཨབ་འདི་གས་བྱུག་མེད་དེ་རིང་ཉི་མ་ཉིན་གང་། གལ་སྲིད་མེག་ཨབ་བྱུག་ཡིན་ན་ཏིས་མང་བྱས་ན་ཡག་པོ་ཡོད་རེད། གདོང་པ་ཕུ་རེ་འདི་ཁ་ཅིག་ལབ་ན། ཡང་མེག་ཨབ་ཀྱི་རྫས་དེ་ཚོ་ནང་ལོགས་ལ་བསྡད་དེ་ཡོད་ར། དེ་བྱས་ན་ཏིས་མང་བྱེད་རོགས་གནང་། གལ་སྲིད་ང་མེག་ཨབ་བྱུག་དུས་ཨ་ནི་ང་མང་པོ་བྱེད་ཀྱི་ཡོད། འདི་བྱས་འདི་བྱས་ད་གདོང་པ་བཀྲུས་རེད། ལས་སླ་པོ་རེད། Okay. And then འདི་རྗེས་ལ་ད་ག་བྱས་ལབ་ན། ང་འདི་གདོང་པ་བཀྲུ་ས་འདི་ར། གདོང་པ་བཀྲུས་ཚར་ནས་གཅིག་མ་ཕྱིས་ན་བློ་བདེ་གི་མི་འདུག་འདི་ཕྱིས་ནས་འདི་སྐུ་རོ་ནང་ལམ་སང་ལམ་སང་མ་ཕྱིས་ན་འདི་གི་པར་ཆས་འདི་ལས་རིག་འདུག་ཚོ་ཞུ་ད། འོ་འདི་ཕྱིས་ནས་ལམ་སང་ཕྱིས་ཡོད་གདོང་པ་བཀྲུ་ས་འདི། ཨོ་ཁེ། ཞེས་ཊ་ཝལ་ཡོད་ར། འོ་འདི་གི་འདི་འདྲ་བྱེད་ཀྱི་ཡོད། རབ་ཞེ་དྲག་མ་བྱས་བྱས། ཞེ་དྲག་མ་ཕུར། འདི་འདྲ་བྱས་འདྲ་བྱས་མ་ཕུར་བྱས། འདི་འདྲ་བྱས་ན་ཁོ་ཆུ་འཐེན་འགྲོ་གི་རེད། ཨོ་ཁེ། གཙང་མ་ཆགས་ས། Yeah, and ཨོ་ཁེ། ད་ང་ད་ལྟ་དེ་ཉལ་ཁང་ནང་སླེབས་སོང་། གདོང་པ་བཀྲུས་ཚར། ཨ་ནི་ད་ད་ལྟ་ག་བྱས་ལབ་ན། Wait, camera. ཨ་ནི་ང་ད་ད་ལྟ་ད་གདོང་པ་ཕྱིས། གདོང་པ་ད་ལྟ་གཙང་མ་གཙང་རྐྱང་རེད། སོ་ཨ་ནི་ང་དེ་རྗེས་ལ་ག་བྱེད་ཡོད་ལབ་ན། ང་དེ་ཡུས་བྱེད་ཀྱི་ཡོད། འདི་ལ་ཧོ་ཤི་པོ་སེ་གི་སི་རམ་རེད། བི་ཊ་མིན་སི་ག་ཅིག་བི་ཊ་མིན་སི་ག་ཅིག་ཨེ་འདྲ་ཅིག་རེད། འདི་དཔེ་ཡག་པོ་འདུག་སོ་ང་འདི་བེད་སྤྱོད་མང་པོ་བཏང་གི་ཡོད་གདོང་པ་ལ། Like this and like that. Yeah, you guys see. And then ལག་པ་ཡིན་འདྲ་བེད་སྤྱོད་བྱེད། འདི་ཅིག་ཕུར། འདི་སི་རམ་འདི་དཔེ་ཡག་པོ་འདུག་འདི་བྱུག་ར་སི་སང་བྱེད་འདུག means fresh feel ལི་འདུག་འདི་དཔེ་ཡག་པོ་འདུག་ང་འདི་ཡུས་བྱས་ནས་almost ང་འདི་སི་རམ་འདི་ཡུས་བྱས་ནས་almost ཟླ་བ་གཉིས་འགྲོ་སོང་། འདི་ཧང་སང་ཡག་པོ་འདུག་ཨ་ནི་ང་འདི་སྔོན་ལ་ང་སི་རམ་ད་ལྟ་ལོ་རེལ་ག་ཅིག་སི་རམ་ཡུས་བྱེད་ཀྱི་ཡོད། སོ་ད་རྗེས་ལ་ང་འདི་ད་ལྟ་ཅན་བྱེད་ཡིན། འདི་ཡག་པོ་འདུག་ལབ་ང་གོ་སོང་། སོ་ཡང་འདི་དཔེ་ཡག་པོ་འདུག So that's it. ལས་སླ་པོ་རེད་ངས་ཁ་ཅིག་ཨ་ནི་འདི་ག་ལ་ད་ལྟ་ཀི་རིམ་དང་གས་བྱུག་མེད། ཁ་ཅིག་ལབ་ན་ཡང་ཁ་ཤས་ཡང་ནའིཊ་ཀི་རིམ་འདྲ་འདི་བྱུག་གི་ཡོད་རེད། ཡང་འདི་སོ་སོ་སོའི་བྱེད་སྟངས་ཁ་ཁ་ཡོད་རེད། ང་ཡང་འདི་སི་རམ་འདི་གཅིག་པུ་ཅིག་འདི་མ་སཱཇ་འདི་བྱེད། ཨ་ནི་ད་ག་རང་ང་ཉལ་ག་འགྲོ་གི་ཡོད། ཁ་ཅིག་ལབ་ན་ང་ཀི་རིམ་ཡུས་བྱེད་མེད། ཀི་རིམ་ང་རང་ལ་ཀི་རིམ་འདི་ཨི་ག་འཕྲོད་མི་འདུག་དགོང་དག་ཉལ་ནས་ཀི་རིམ་བྱུག་ཡ་འདི་སོ་ཡ། གལ་སྲིད་སི་རམ་འདི་རྫོགས་པ་སྐབས་དུ་འགྲོ་རྒྱག་ན་ཨ་ནི་གདོང་པ་ཡག་པོ་བྱིན་བཀྲུས། ཨ་ནི་ཁབ་ཏུ་ཉལ་གི་ཡོད། ཀི་རིམ་བེད་བྱུག་མེད། གལ་སྲིད་སི་རམ་ཡོད་ན་སི་རམ་of course སི་རམ་བྱུག་ཡོད། ཨོ་ད་རང་ཡིན་ཉལ་ཅི་ལས་སླ་པོ་རེད། ད་ང་ད་ལྟ་དེ་ཅ་ལ་ཀ་ལར་བཏགས་ཤེས་ཡེ། So next vlog ལ་ལྟ་རོགས་གྱིས། ངའི་སྐྲ་ཁ་ལར་ག་འདྲས་ཐོན་ཤག་ཨ་ནི་ཡང་ཨ་ནི་ད་འདི་བི་ལོག་འདི་ཐུང་ཐུང་ཅིག་ཆགས་ཡོད་རེད། སོ་ང་འདི་མཉམ་དུ་ལ་སྐད་ཆ་ཁ་ཤས་ཤིག་བཤད་འདོད་བྱུང་། ཡ་ཨ་ནི་ད་འོ་དེ་ག་རང་ཡིན། ཨ་ནི་ང་དམིགས་བསལ་གྱི་ད་ལྟ་སྐད་ཆ་ཐུང་ཐུང་ཅིག་དེ་རིང་གི་བརྙན་འཕྲིན་འདི་ཐུང་ཐུང་ཡོད་ཙང་སྐད་ཆ་ཆུང་ཆུང་ཅིག་མཉམ་དུ་ལ་སྡོམ་འདོད་བྱུང་། ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་ཧང་སང་རྒྱབ་སྐྱོར་གནང་གི་འདུག་དགའ་དགའ་ཕེ་མི་ལི་ཚང་མ་ལོག་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་ད་ག་ནང་བཞིན་ཁ་ཤས་ཀྱིས་ཨིན་སི་ཊ་གྷ་རམ་གྱི་སི་ཊོ་རི་ནང་ལ་ཡི་བླུག་གི་འདུག་ཨ་ནི་འདི་ལ་སཔོར་ཊི་བྱེད་རོགས་གྱིས། འདི་ལ་ཕོ་ལོ་གྱིས། འདི་ལ་སབ་སི་ཀ་རའི་བར་བྱེད་རོགས་གྱིས་ལབ་ནས་འདྲ་ཁ་ཤས་ཤིག་གིས་ཤེར་བྱས་སོང་། ཨ་ནི་ང་ལ་ཊེག་བྱས་སོང་། ཧང་སང་དགའ་པོ་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རང་ཚོ་གིས་རྒྱབ་སྐྱོར་གང་མང་མང་གནང་ན་ཨ་ནི་ང་ཚོ་ཡིན་ན་གི་ཅིག་བརྙན་ཐུང་རྒྱག་སོགས་པ་ཨ་ནི་ཡང་ཅིག་ཅེ་ལེན་ཇི་འདྲ་མི་འདྲ་བསམ་བློ་འཁོར་ར་ད་ཡང་ང་ཚོ་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་འདི་བསམ་བློ་འདྲ་མི་འདྲ་འཁོར་གི་འདུག་ང་ཚོས་མུ་མཐུད་ནས་བརྙན་ཐུང་རྒྱག་ཡ་གི་དབྱིངས་སླེབས་ཀྱི་འདུག་སོ་ཨ་ནི་ཡང་མཚམས་མཚམས་ཡང་ཅིག་བི་ཌི་ཡོ་ཁ་ཤས་ཤིག་ལ་ཡང་བིའུ་ཞེ་དྲག་མེད་དུས་ཡང་ད་བི་ཌི་ཡོ་འདི་འདྲ་འདྲ་བཟོས་ན་ད་བིའུ་ཞེ་དྲག་སླེབས་མི་འདུག་འདྲ་བསམ་ནས་མི་འདི་ཉོབ་ངེས་འདྲ་བོ་བྱེད་ཀྱི་འདུག་སོ་ཡ་ཡིན་ན་ཡང་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད་བསམ་གྱི་འདུག་ང་རང་བསམ་ཚུལ། སོ་འོ་འདི་ལ་ཡིན། རྣམ་པ་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། Please, please, please keep support and ང་ཚོས་ཀྱི་པོ་རོ་མི་སི་བྱེད་དགོས། ང་ཚོས་ཀྱི་ཨེན་ཊར་ཊེན་མེན་ཊི་གང་མང་མང་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས། So yeah. འོ་ད་ག་རང་ཡིན། ཨ་ནི་please, please, please keep supporting, please subscribe, please don't forget to subscribe our channel and all the Gaga family, we love you and bye bye. Bye.